པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་ད་རེས་རྣམ་པ་འདི་ཚོ་འདུས་དོན་བླ་རྒན་ཅན་ག་རེ་བཤད་སྙིང་བྲོ་སོང་ཟེར་བ་ཡིན་ན། ཨ་ནི་ཙི་མཐོང་སྣང་ཅིག་དང་ཚོར་སྣང་ཅིག་ལབ་གི་མ་རེད། དེ་འདྲའི་ཅིག་ཤོད་ན་མ་འགྲིག་པ་མི་འདུག་ད་ཁ་རྩང་དྲ་རྒྱ་གི་ཐོག་ནས་ཨ་ནི་རིགས་ཁ་ཤས་ཅིག་མཐོང་སོང་། ག་རེ་མཐོང་སོང་ཟེར་བ་ཡིན་ན་ནི་ཅིག་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་83ལ་ཕེབས་ཀྱི་འཁྲུངས་སྐར་གྱི་སྲུང་བརྩི་བྱས་པ་དང་། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དགུང་ལོ་84ལ་ཕེབས་པའི་གི་སྐྱེས་སྐར་བཏང་བ། དེ་འདྲའི་གི་དྲ་རྒྱ་གི་ཐོག་སྡེ་ཚན་གཉིས་ཀྱི་ཉི་མ་གཅིག་མཉམ་དུ་ནས་ཅིག་འདུག་ཟེར་ཅིག་མཐོང་སོང་། ད་ངས་དེ་འདྲ་མཐོང་མྱོང་མེད་ཨ། དེ་ངས་འདི་འདྲ་མཐོང་མྱོང་མེད། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ག་རེ་ཟེར་ན། ད་ཁོ་རང་གི་སྐྱེས་སྐར་ཅིག་ཡོད་ར། དུས་ཚོད་དེ་འདྲ་ཅིག་རེད་ཟེར་གི་དེ་འདྲ་གི་སྐད་མཇལ་མྱོང་མེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དང་། ད་དུས་ཚོད་འདི་རེད་ཟེར་གི་ད་ལོ་ལྟར་རེ་བཞིན་ད་བཏང་བསྡད་ཀྱི་རེད། བཙན་བྱོལ་གྱི་སྤྱི་ཚོགས་ནང་ཁ་རྩང་ཡིན་ན་ནི་ཆེ། ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནང་ཨ་ནི་དབུས་གཙང་གི་དབུས་རྒྱུན་ལས་ཀྱི་བཀོད་སྒྲིག་གི་ཐོག་ནས་དེ་ཉིད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་འདུག་སེ་བྱས་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱས་པ་དང་། ད་དེ་དེ་བཞིན་དུ་དགོན་སྡེ་གྲྭ་ཚང་ཁག་དང་དེ་ཉིད་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སློབ་མ་ག་ས་ཕྱོགས་གང་དུ་ཆོད་པ་དེ་དེ་བཞིན་དུ་རང་ཉིད་ཀྱིས་སྲུང་བརྩི་བྱེད་པ་ཅིག་ཧ་ལས་གི་ད་གྲ་རྒྱས་པོ་གི་འདུག་སེ་བྱས་ནས་ཨ་ནི་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ཚོར་གི་འདུག་ཨ་ནི་ང་ཚོ་ང་འདྲ་བོ་སྡོད་ས་གི་དགོན་པ་ནང་ཆ་བཞག་པ་ཡིན་ན་ཨ་ནི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་ཡ་ལ་སོགས་པའི་དེ་འདྲ་གི་མཛད་སྒོ་མང་པོ་ཅིག་ད་རྣམ་པ་ཚོ་གི་དྲ་རྒྱ་གི་ཐོག་ནས་མཇལ་ཡ་ཡོད། ད་དེ་འདྲའི་གི་དུས་ཚོད་དེ་ནང་ལ་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེས་སྐར་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གཉིས་དེ་ད་འདུག་སེ་བྱས་ནས་མཉམ་དུ་ག་འདྲ་བྱས་ནས་འཁེལ་ཡིན་ན་བསམ། ད་དེ་དོགས་པ་དེ་རེད། ད་ཚོར་སྣང་ཟེར་ན། ད་དེ་སྐུ་ངོ་ཁོ་རང་གི་ལོ་རྒྱུས་ནང་ལོགས་ནང་ང་ཚོས་ཅིག་ལྟ་བ་ཡིན་ན་ཨ་ནི་སྐུ་ངོ་གི་ཁོ་རང་གི་སྐྱེས་ཚེས་དང་འདི་འདྲ་རེད་ཟེར་གི་ད་ཧ་གོ་གི་མ་རེད་ཟེར་ན་དེ་འདྲ་གི་གསུང་བཤད་འཇོག་གི་ཅིག་འདྲ་བོ་ཅིག་ཡོད་ད། ཡིན་ནའང་ད་དེ་ཅིག་བཟོ་དགོས་ཡིན་ས་རེད། ད་བཟོ་ཆོག་ད་བཟོ་ཆོག་ད་བཟོ་བཟོ་བཟོ། ད་ང་ཚོ་བོད་པ་ཕྲུ་གུ་མང་པོ་ཅིག་གིས་ག་རེ་བཟོ་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཉིན་གུང་ནང་སོ་སོའི་གི་སྐྱེས་སྐར་དེ་བཟོ་བཞག་ཡོད། སོ་སོའི་གི་སྐྱེས་སྐར་བཟོ་བཞག་རེད། ག་རེ་བྱས་ཟེར་དེ་ཉིན་ཀ་གི་མཛད་སྒོ་གི་ད་ཞེ་དྲག་གི་གྲ་རྒྱས་པོ་ཅིག་དང་ག་རེ་ཡིན་ན་ཚང་མ་གི་ཤོག་ཡོངས་རྫོགས་ཀྱིས་དེ་ག་ལབ་གི་བཀྲ་ཤིས་པའི་ཉི་མ་ན་ཅིག་ནི་བོད་རིགས་སྐྱེ་བོ་ནང་བསྟན་ཚང་མ་གི་བརྩི་བཀུར་བྱེད་ཀྱི་ཡོད་སོང་ཙང་དེ་རིང་ཡིན་ཉིན་ཀ་སོ་སོའི་གི་སྐྱེས་སྐར་ཡིན་བསམ་ན་ཨ་ནི་ཚོར་སྣང་ཐོལ་པ་འདྲ་བོ་ཅིག་ཚོར་གི་ཡོད་ས་ར། བུ་ཚོ་དེ་འདྲ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ཉིན་ཀ་སོ་སོའི་གི་སྐྱེས་སྐར་བཟོ་བཞག་མཁན་དེ་འདྲ་མང་པོ་ཡོད་ད། ད་དེ་ཚོ་གྲས་དེ་དངོས་གནས་དྲང་གནས་སོ་སོའི་གི་བླ་མ་ནས་དད་པ་དང་བརྩི་བཀུར་དང་ཨ་ནི་ཁྱད་པར་དུ་དེ་གཉིས་ཀྱི་རྟགས་དང་རྟེན་འབྲེལ་གྱི་མང་པོ་ཅིག་བརྩིས་ནས་འདུག་སེ་བྱས་བཟོ་བཞག་འཇོག་ཅིག་ལ་ངོས་འཛིན་བྱས་ཡོད། དེ་ཚོ་གྲས་དེ་ད་ཡག་པོ་རེད་ཟེར་གྱི་ལབ་མཁན་ངོས་ནས་སྐད་ཆ་བཤད་ཡ་གང་ཡང་མེད་ལ། སྡུག་ཅག་ཟེར་སྐད་ཆ་ཡང་གང་ཡང་བཤད་ཡ་མེད་ཟེར། སྤྱིར་བཏང་སོ་སོའི་གི་འཚོ་བ་ཅིག་གི་ཐོག་ནས་སོ་སོའི་གི་ཉིན་དེ་ལ་ཡ་བཀྲ་ཤིས་པའི་གི་ཉི་མ་ཅིག་བརྩི་ཡ་ནས་སོ་སོའི་གི་ཚོར་སྣང་ཅིག་ཐོག་ནས་བྱས་ཡ་འཇོག་རེད། ཕྲུ་གུ་མང་པོ་ཅིག་འདུག་སེ་བྱས་ཡོད་རེད། ད་དེ་དེ་བཞིན་དུ་རེད། ད་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་ཀ་ནང་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེས་སྐར་དུ་འདུག་སེ་བྱས་ནས་ད་དྲ་ནང་གི་ཐོག་ནས་དེ་རེད་ཟེར་ལབ་མཁན་སླེབས་ཡོང་ཡོད་ད། ད་དེ་ག་འདྲ་ཡིན་ན་བསམ་ང་བསམ་བློ་མང་པོ་བཏང་ཡོད་ར། སྤྱིར་བཏང་ནི་འཛམ་བུ་གླིང་འདི་གང་ནང་ལོགས་ནང་ཉི་མ་གཅིག་ནང་ལོགས་མི་འབུམ་ཕྲག་འབུམ་ཕྲག་སྐྱེ་གི་ཡོད་ར། ཉི་མ་གཅིག་ནང་ལོགས་སྐྱེས་སྐར་མཉམ་དུ་འཁེལ་འགྲོ་གི་ར། དེ་ནང་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་གཉིས་ཡང་ཚེས་གཅིག་ནི་སྐྱེ་མི་ཆོག་པ་གང་ཡང་མ་རེད། ད་ཡོང་མི་ཆོག་པ་གང་ཡང་མ་རེད། ཡིན་ན་དེ་ག་རེ་བྱས་བཟོ་ཡིན་ན་བསམ། ད་དེ་བརྗོད་གཞུང་ཅིག་ཡོད་ར། དེ་བསམ་བློ་ཡག་པོ་ཅིག་བཏང་ནས་བཟོ་གི་ཡོད་ན། དེ་བརྗོད་བློར་ཀུན་སློང་སྡུག་ཅག་ཅིག་ཁུར་ནས་བཟོ་གི་ཡོད་ན་ག་རེ་བྱས་ཡིན་ན་བསམ། ད་ང་འདི་རེད། དོགས་པ་ན་འདི་ཅིག་ཡོད་ར། ད་དངོས་གནས་བྱས་པ་ཡིན་ན། སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ནང་ད་སྤྱི་ཚོགས་ཉག་ཕྲ་ཡི་གི་སྐབས་སུ་ནང་ལོགས་ནང་ལོ་རྒྱུས་ཀྱི་མི་སྣ་གལ་ཆེན་གྱི་ད་ང་ཚོ་གི་རྡོ་རིང་ཆགས་ཡོད་ཟེར་ན་འགྲིག་གི་ཡོད་ད། དེ་འདྲའི་གི་སྐྱེས་སྐར་ཅིག་སྲུང་བརྩི་བྱེད་ཡ་ཡིན་ན་མ་ཡོད་པ་གང་ཡང་མ་རེད། སྲུང་བརྩི་བྱས་ན་ཡོད་ཡོད་པ་ཅིག་ཡིན་ན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་ཀ་ནང་སྟབས་བསྡུ་ཡ་ག་འདྲ་ཅིག་ཡིན་ན་བསམ། ཡང་ན་དེ་ཡག་པོ་ཅིག་ཁོ་ཚོས་བསམ་བཏང་བཟོ་ཡིན་ན་སྡུག་ཅག་བསམ་བཏང་དུ་བཟོ་ཡིན་ན་བསམ་དོགས་པ་ཟ་ཡ་ཅིག་ཡོད་ར། ད་དེ་ག་རེ་ཡོད་རེད་ཟེར་ཁ་སང་ཨ་ནི། འཇམ་དབྱངས་དཀར་པོ་ཟེར་ནམ་རྒྱུན་ཁོ་དེ་ཚོ་བྲིས་འདི་ངས་ཅིག་ཡོད་ད། བོད་ཡིག་ག་ལ་གང་ཚང་ན་ཅིག་བྲིས། དེ་ནས་ཅིག་གསར་འགྱུར་ན་བིས་བིས་ཟེར་དེ་ཆུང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 ་ཡོད་ར། དེ་ཚོ་བྲིས་དུ་ཤོད་ན་ལོ་རྒྱུས་ན་བིས་བིས་ཤོད། བོད་སྐད་ཀྱི་ཐོག་བོད་ཡིག་བྲིས་འདི་ངས་ཅིག་ཡོད་ད། ཁོ་དང་དེ་ནས་ཁ་ཚོ་ཤར་ཕྱོགས་ཁུག་རྟ་གཉིས་ཐུག་འདུག་ཤར་ཕྱོགས་ཁུག་རྟ་གི་ད་དེ་ག་འདྲ་ཁྱི་རེད་ཟེར། ཤར་ཕྱོགས་ཁུག་རྟ་གི་ལ་དེ་ནས་སྐུ་ངོ་ས་དབང་ཆེན་པོ་ཟེར་ན་མི་འདུག་སྐུ་ངོ་རྒྱ་ལོ་དོན་གྲུབ་ཟེར་ན་མི་འདུག་ད་དེ་གི་སྐྱེས་སྐར་ད་ཧ་གོ་མི་འདུག་ད་སྐྱེས་སྐར་དེ་ཧ་གོ་གི་ཡོད་མ་རེད། ད་མི་ཚང་མས་ཧ་གོ་གི་ཡོད་མ་རེད། ད་དུས་སུ་བྱས་ནས་ཨ་ནི་ཁོ་ནི་ཕར་དྲི་བ་དྲིས་འདུག་དེ་ག་འདྲ་རེད་ཟེར་ལབ་དུས། ཨ་ནི་ཁོས་ཚུར་རྙོག་དྲ་བཤད་འདུག་ཁོ་ཤར་ཕྱོགས་ཁུག་རྟ་ནི། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་མཉམ་དུ་འཁྱེར་ཆོག་གི་ཡོད་མ་རེད་ཟེར། འཛམ་བུ་གླིང་འདི་གང་འདི་འདྲ་གི་སྐྱེལ་ཆོག་གི་ཡོད་མ་རེད། ཚེ་གཅིག་སྐྱེལ་མི་ཆོག་ག་རེ་ཟེར། དེ་འདྲའི་གི་བཟོ་ལྟ་ནང་གི་སྐད་ཆ་དེ་མ་རན་པའི་སྐད་ཆ་ནང་དེ་འདྲའི་གི་ཏོག་ཙམ་བཤད་བཤད་དེ། གང་ལྟར་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེས་སྐར་དེ་ག་དུས་རེད་ཟེར་བ་ཡིན་ན། སྤྱིར་བཏང་ང་ཚོ་ནད་མེད་པ་ཅིག་རེད། ཡིན་ན་ཁ་སང་དྲ་རྒྱ་གི་ཐོག་ནང་རིགས་ཁ་ཤས་ཀྱིས་དེ་འདྲའི་གི་ཟིན་གནང་བ་རེད། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེས་སྐར་ཅིག་བཟོས་ན་དེ་འགྲིག་གི་འདུག་དེ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་ལ་སྟབས་བསྟུན་ནས་དེ་འདྲའི་བྱས་ནས་ག་རེ་བྱས་བཟོ་དགོས་ཡིན་ན་བསམ་གྱི་ཡོད་ར། ད་དེ་ཨ་ནི་ཡང་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནི་ཡ་ཆེ་མཐོང་རེད་དང་། ཡང་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ག་རེ་ལ་ཅིག་བྱེད་ངེས་འགྲོ་གི་ཡོད་རེད་ཟེར། དེ་བརྗོད་ལོག་གི་ད་དོགས་པ་ན་མང་པོ་ཅིག་འདུག་ཟེར་གི་དེ་ཞུ་འདོད་བྱུང་རྣམ་པ་ཚོ། སྤྱིར་བཏང་རྩ་བའི་ཆ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་ཉིན་ག་ནང་ང་འདྲ་བོ་ཅིག་ལྟ་ཚུལ་བྱས་པ་ཡིན་ན། ཨ་ནི་སྐུ་ངོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་ག་ནང་ཨ་ནི་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེས་སྐར་བཏང་མ་ཡོད་པ་ཙམ་གྱི་གལ་མ་རེད། དེ་ནི་ཡིན་ནའང་དེ་ཡང་ག་རེ་ལབ་དགོས་ཀྱི་རེད། རྗེས་མ་གི་ད་ག་རེ་ལབ་དགོས་ཀྱི། ང་ཚོས་དེ་འདྲའི་གི་གོ་སྒྲིག་ཅིག་བྱེད་དགོས་ཟེར་ན། ཨ་ནི་ཕར་དང་ཚུར་དང་ཡར་དང་མར་ཟེར་གི་མཉམ་རུབ་བྱུང་ན་ད་ཉི་མ་གཅིག་རེད་ཟེར་ཚང་མ་རུག་རུག་བྱས་འགྲིག་གི་ཡོད་ར། ཁོ་ཡག་པོ་ཅིག་རེད། ཡང་དེ་མིན་གཅིག་ཕར་འཐེན་ན་གཅིག་ཚུར་འཐེན་ན་དེ་འདྲ་བྱས་ན་ཡང་དེ་སྤྱི་ཚོགས་ནང་ཡང་འབར་རྫས་ཅིག་ཆགས་འོང་འགྲོ་བསམ་བསམ་ན་གི་དེ་འདྲའི་གི་ཚོར་བ་ན་ཅིག་ཐོག་ནས་ཨ་ནི་ང་རང་གི་ད་རེས་སྐད་ཆ་འདུག་བྱས་ནས་བཤད་ངེས་འགྲོ་སོང་ཟེར་དེ་ཞུ་འདོད་བྱུང་། ད་ང་ལྟ་ཚུལ་བྱས་པ་ཡིན་ན། དེ་ཉིད་སྐྱེས་སྐར་དེ། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེས་སྐར་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གཉིས་དེ། ཉི་མ་གཅིག་ནང་བཟོ་དགོས་ཡ་ཟེར་ནས་རང་ཡོད་ས་མ་རེད་བསམ་བསམ་ན། ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ང་ཚོ་སྐྱེས་སྐར་ཅིག་བཏང་ཅིག་བཟོ་དགོས་ཀྱི་འདུག་ན་ཡང་། ཨ་ནི་དུས་ཚོད་དང་དེ་ཚོ་ཚང་མ་ཅིག་ཡང་གཞན་དག་ཅིག་ལ་ཚད་ཅིག་བཟོ་ན། ཨ་ནི་དེར་བཏང་བ་ཡིན་ན། ཨ་ནི་དེ་ཅིག་ཡང་དམིགས་སུ་བཀར་ནས་ཁོ། སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་ཆེ་མཐོང་གི་བཟོ་ལྟ་ནས་ཀྱང་། ད་དེ་ཚོ་ནང་འདྲེན་འདིར་ག་རེ་བྱས་འདི་མགོ་མི་ཚོས་བཟོ་ལྟ་ན་ཡི་དེ། དུས་ཚོད་ཅིག་བསྟུན་ནས་ཡག་པོ་ཟེར་རུང་ཨ་ཡོད་ན་བསམ་བསམ་ང་ཚོར་བ་དེ་འདྲ་ཅིག་བྱུང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནས་དེའི་ཐོག་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་རྩ་བའི་གི་ཆ་ནས་སྐྱེས་སྐར་དེ་འདུག་སེ་བྱས་ནས། ད་ཕན་ཆད་གོ་གི་ཡོད་ས་མ་རེད། ག་རེ་བྱས་ཟེར་ན་ང་ཚོའི་གི་བོད་ཀྱི་བླ་མ་བླ་ཆེན་དང་དེ་འདྲ་གི་མི་ཆེན་དེ་ཚོ་བླ་ཆེན་དེ་ཚོ་ཡིན་ན་ཨ་ནི་དང་པོ་ཉིད་འཁྲུངས་དགོས་གི་ནི་འཁྲུངས་ཚེས་དང་དེ་ཚོ་གྲས་ཅིག་ཡོད་ར། དེར་མ་གཏོགས་གཞན་ང་ཚོ་བོད་ཀྱི་མི་རྒན་ཕལ་ཆེ་ཤོས་ཀྱི་སྐྱེས་ཚེས་དེ་ད་དྲན་གྱི་ཡོད་མ་རེད། ག་རེ་བྱས་ཟེར་ན་དེ་གལ་ཆེན་པོ་ཉར་ཚགས་བྱེད་ཡ་དང་དེ་འདྲ་གི་བྱེད་ཀྱི་ཡོད་མ་རེད། དུས་སང་ཡིན་ན་མི་ཚོ་གི་སོ་སོ་ཟེར་དེ་ད་མི་ད་དུས་ཚོད་ཀྱི་དྲན་པ་བརྗེད་འགྲོ་བ་ཡིན་ན་ཡང་སྨན་ཁང་ནང་ལོགས་གི་ད་དེ་ཉིན་ག་གི་བཟོ་བྱ་འཇོག་གི་ད་སྐྱེས་ཚེས་ཀྱི་ཡིག་ཆ་དེ་ཚོ་ཡོད་རེད། ད་དེ་ད་སྔ་མ་སྔ་མ་དེ་ནང་ད་དེ་འདྲ་ཅིག་སྐྱེས་རེད་ཟེར། ད་དེ་དུས་ཧ་གོ་མཁན་ཕ་ཨ་མ་དེ་རེད། ཨ་མའི་ཚེས་དེ་ཚོ་ཏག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 ་ཅིག་མ་རྩིས་སྤྲད་བྱས་མ་ཨ་ནི་བྱས་ཐུབ་ཀྱི་ཡོད་ར་ཐུབ་ཀྱི་ཡོད་མ་ཟེར། ཕལ་ཆེ་ཤོས་བཏང་ཉར་བྱས་ནས་དེ་ཚོ་ཞིག་ཅིག་གལ་ཆེན་པོ་ཟེར་གལ་བརྩི་གི་ཡོད་མ་རེད། མི་བརྩི་བ་སོང་ཙང་ཨ་ནི་ང་ཚོ་བོད་མི་དཀྱུས་མའི་གི་ཁྲོད་དུ་ནང་དེ་ནི་གནའ་སྔ་མོ་གོ་གི་ད་མི་རྒན་རྒན་པ། ཕལ་ཆེ་ཤོས་མི་རྒན་རྒན་པ་ཟེར་མི་ཚད་ང་ཚོའི་གི་ཡར་སྐྱོད་པ་དེ་བརྗོད་ན་འགྲིག་གི་ཡོད་རེད། ད་དེ་ཡར་སྐྱོད་པ་ནང་མང་པོ་ཅིག་དེ་ཡོད་མ་རེད། སྐྱེས་ཚེས་ཟེར་གྱི་ཡོད་ར། སྐྱེས་ཚེས་ཟེར་གྱི་དུས་ཚོད་དེ་ག་དུས་ཡིན་པ་དེ་ནི་ད་གསལ་ཁ་སྟོན་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་སྐྱེས་ཚེས་ཅིག་དེ་ཡོད་ར། མི་སུ་ཡིན་ན་ག་རེ་ཡིན་ན་ཅིག་སྐྱེས་ཚེས་གྲངས་ཅིག་སྐྱེ་དགོས་རེད་མ་གཏོགས་ཚེས་གྲངས་མ་ཡིན་མཁན་ཅིག་སྐྱེ་ཡ་ཡོད་མ་རེད། ད་ཡིན་ནའང་དེ་མ་སྟོན་ཡི་གེ་ཐོག་འདི་འདྲ་གི་སེ་རྩེ་ཡི་གི་ཆ་རང་བཞིན་ང་ཚོ་དེ་ཡོད་མ་རེད། དེ་འདྲའི་ནང་དེ་བཞིན་དུ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་དེ་འདྲའི་གི་ད་སྤྱི་ཚོགས་རྙིང་པའི་གི་སྐོར་ཅིག་ཡོད་ར། ད་དེ་འདྲའི་གི་ད་ ཨ་ནི་སྐྱེད་ཚལ་དེ་ཚོ་འདུག་ཟེར་གྱི་རྙེད་ཡོད་ས་མ་རེད་ཟེར། ཡིན་ན་སྐྱེད་ཚལ་ཅིག་བཟོ་སྐྱེད་ཀ་ཅིག་གཏོང་དེ་འདྲ་བྱེད་ཡ་ཡིན་ན་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ལ་སྟབས་བསྟུན་དགོས་རང་ཡོད་ཀྱི་རེད་ཟེར། དེ་ངའི་དྲི་བ་འདྲ་བོ་རེད་ད། ཡིན་ན་ཡང་དེར་སྟབས་བསྟུན་དགོས་ཀྱི་རེད། དགེ་མཚན་ཆེན་པོ་ཞེ་དྲག་གི་འདུག་ཅེས་གཟིགས་ཀྱི་ཡོད་ན་གནས་ཚུལ་ལོགས་ཀ་ར། ད་དེ་དང་འབྲེལ་གྱི་ད་རེས་ཀྱི་བསམ་ཚུལ་ཟེར་ནི་མི་འདུག་དེ་འདྲ་ཅིག་ཞུས་བཞག་ན་བསམ། སྤྱི་ཚོགས་ཀྱི་ཐོག་ནས་ཅིག་བཤད་བཞག་ན་ཙི་གེ་མ་འགྲིག་ཡ་གི་ཡོད་ཀྱི་མ་རེད་བསམ། གང་ལྟར་དྲ་རྒྱ་གི་ཐོག་ནས་ཁ་རྩང་ངོ་དེབ་ཀྱི་ཐོག་ནས་མང་པོ་ཅིག་འདུག་ཟེར་ཅེས་མཇལ་ཡ་འདུག་མཇལ་ཡ་དང་མང་པོ་ཅིག་མཇལ་ཡ་འདུག་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་འཁྲུངས་སྐར་སྐྱེས་སྐར་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་རེད་འདུག་ཟེར་བྱས་ནས། ད་བླ་མ་སྤྲུལ་པའི་སྐུ་དེ་ཚོ་ཡིན་ན་དེ་ཉིད་ད་ང་ཚོའི་གི་ད་འཁྲུངས་ཀྱི་ཚེས་དེ་ཚོ་ཡིན་ན་ང་ཚོ་བོད་ཟེར་བ་དེ་ཆོས་ལྡན་ཞིང་ཁམས་ཅིག་དང་ཁྱད་པར་དུ་ཆོས་དད་མི་མང་གི་སྤྱི་ཚོགས་ཅིག་ཡིན་པ་སོང་ཙང་བླ་མ་སྤྲུལ་པའི་སྐུ་དེ་ཚོ་བྲིས་ཏེ། འདུག་སེ་བྱས་ནས་ད་རྩ་ཆེན་པོ་བྱས་རིན་ཐང་ཆེན་པོ་བྱས་ཆོས་འབྱུང་སྐོར་ཉར་འདུག་སེ་བྱས་ནས་མང་པོ་བྱེད་ཀྱི་ཡོད་ར། བྱེད་ཀྱི་ཡོད་སོང་ཙང་དེ་ཚོའི་གི་ཡང་སྐྱེད་ཚལ་དེ་ཚོ་ད་ལྟ་ན་སྡོད་ཀྱི་ཡོད་རེད། ད་མི་གཞན་མི་རྒན་པ་དེ་ཚོ་གོ་ལ་ཁག་པོ་ཆགས་ཀྱི་ཡོད་རེད་ཟེར་དངོས་ཡོད་ཀྱི་གནས་ཚུལ་ནང་། འོ་ད་དེ་དེ་འདྲའི་ཅིག་ཞུས་བཞག་ན་མ་འགྲིག་ཡ་གང་ཡང་ཡོད་ཀྱི་མ་རེད་བསམ། དེ་འདྲ་སོང་ཙང་། དེ་ཉིད་ད་དྲི་བ་འདྲ་བོ་རྡོག་རྡོག་བྱས་པ་ཡིན་ན། ཨ་ནི་ཅིག་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་སྐྱེད་ཀ་བཟོ་དགོས་ཀྱི། ཡང་ན་དགེ་མཚན་འདི་འདྲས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 ་འདུག་ཟེར། དེ་འདྲ་སོང་ཙང་ང་ཚོ་མཉམ་དུ་བཟོ་བཞག་གི་ཡིན་ཟེར་སྤྱི་ཚོགས་ཐོག་ན་ཁྱབ་བསྒྲགས་བཏང་ན་ཡག་པོ་ཡོད་རེད་བསམ་འདུག་ད་དེ་ཡིན་ལ་མེད་ན་ལ་ཅིག་དེ་ཉིད་དེ་ནང་ལོགས་ཅིག་བཅུག་འདི་ན་ད་ང་ཚོས་འབུ་ཟེར་གི་མ་རེད། འབུ་བཙུགས་འདི་བཟོ་ལྟ་ན་ཐུག་རྫི་ར་རྫི་དེ་འདྲ་བྱས་འདི་ན་དེ་སྤྱི་ཚོགས་ནང་ལ་ལས་དོན་དེ་ཚོ་ཏག་ཏག་རང་ཅིག་འཚོལ་གི་མི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ཅིག་ད་ལྟ་ང་ཚོ་མི་རིགས་འདི་ཉམ་ཐག་ཡི་གི་དུས་སྐབས་ནང་ལོགས་ནས་དངོས་གནས་དྲང་གནས། སྐུ་ངོ་རྒྱ་ལོ་དོན་གྲུབ་དེ་ཚོ་དཀའ་ལས་མ་བརྒྱབ་པ་མ་རེད། དཀའ་ལས་ཧང་སང་བརྒྱབ་ཡོད། དངོས་གནས། ཧ་ལས་དཀའ་ལས་མང་པོ་བརྒྱབ་ཡོད། ཡིན་ནའང་འབྲས་བུ་ཟེར་ན་ད་ང་ཚོ་གས་དོན་ཐུབ་ཡོད་ཟེར་དོན་ཐུབ་ཡོད་མ་རེད། ཡིན་ན་འབྲས་བུ་དོན་མི་དོན་གྱི་སྐད་ཆ་མ་རེད། གང་ལྟར་དཀའ་ལས་བརྒྱབ་ཡོད་རེད་ད་བརྒྱབ་ཡོད་མ་རེད་ཟེར་དེ་གནད་དོན་ཁག་ཁག་ཅིག་རེད། དཔེར་ན། སྐུ་ངོ་རྒྱ་ལོ་དོན་གྲུབ། ཨ་ནི་དེ་བཞིན་དུ་འབའ་བ་ཕུན་ཚོགས་དབང་རྒྱལ་ཟེར་ན་ད་དེ་འདྲའི་ང་ཚོའི་བོད་མི་རིགས་ཀྱི་མི་རབས་རྒན་པ་མང་ད་དེ་ཚོ་མང་པོ་ཅིག་གིས་ཧང་སང་ཡག་གི་དཀའ་ལས་མང་པོ་བརྒྱབ་ཡོད་རེད། ཧ་ལས་གི་དཀའ་ལས་བརྒྱབ་ཡོད་རེད། ཡིན་ནའང་ད་འབྲས་བུ་ཟེར་བ་འདིའི་སྐོར་ནས་ངས་ཁ་སང་སྔ་མ་ཅིག་ཞུས་ཚར་ཡིན་པ། རྒྱུ་དུ་མ་ཅིག་བསགས་ན་ཡང་འབྲས་བུ་ཆུང་ཆུང་ཅིག་ཡང་སྨིན་མི་ཐུབ་ཀྱི་དེ་འདྲའི་གི་གནད་དོན་ཡོད་རེད། རྒྱུ་ཆུང་ངུ་གཅིག་ལ་བརྟེན་ནས་ཨ་ནི་འབྲས་བུ་ཆེན་པོ་གཅིག་སྨིན་པ་དེ་ཡང་ཡོད་རེད། དེ་ག་རེ་ཟེར་རྒྱུ་གཅིག་པུ་མ་རེད་ཟེར། དེ་ཡི་གི་རྐྱེན་ལྟོས་དགོས་རེད་ཟེར། རྒྱུ་དང་། ད་ང་ཚོས་ཡང་མཚན་ཉིད་པ་དེ་རྩོད་པ་རྩོད་འོང་མདོག་ཁ་པོ་ར། ཨ་ནི་རྐྱེན་དེ་རྒྱུ་མ་རེད་ཟེར་ན། རྐྱེན་དེ་རྒྱུ་ད་རེད་ཟེར། ད་ང་ཚོས་རྐྱེན་གསུམ་གྱི་རྣམ་གཞག་བཤད་གི་རེད་ད། རྒྱུར་མ་བཤད་གི་རེད། ཨ་ནི་ག་ལོ་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་ཟེར་ཡོད་ར། རྩོད་ཡུལ་གྱི་རྒྱུ་དང་ཨ་ནི་དེ་ཡི་གི་ཤུགས་རྐྱེན་ཅིག་ཡོད་ར། ནི། ད་དེ་ཡི་ངོ་བོ་གཙོ་བོ་བྱེད་བྱེད་དང་དེའི་ཁྱད་པར་གཙོ་བོ་བྱེད་བྱེད་ཟེར། ཡང་དེ་སྐད་བྲིས་དུས་མ་འགྲོ་བ་ཡིན་ན་ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་ཡག་པོ་ཅིག་འདང་མ་ཐུབ་པ་རེད་མ་གཏོགས། ང་ཚོའི་གི་མི་རབས་རྒན་པ་མང་པོ་ཅིག་གིས་ད་དེ་ང་ཚོའི་མི་རིགས་དང་རྒྱལ་ཁབ་དང་མི་རིགས་འདི་གི་བདེ་སྡུག་གི་དོན་དུ་དཀའ་ལས་མ་བརྒྱབ་པ་མ་རེད། དེ་ཡི་ཁྲོད་ནང་ལོགས་དཀའ་ལས་ཧང་སང་ཡ་རྒྱག་མཁན་གྱི་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་དེ་འདྲས་ཅིག་རེད། ད་དེ་ནང་གི་འབའ་བ་ཕུན་ཚོགས་དབང་རྒྱལ་ཡིན་ན་དེ་འདྲས་ཅིག་རེད། ད་དེ་དེ་བཞིན་དུ་ཁོ་གཉིས་མཚོན་པའི་གི་དེ་ཉིད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནང་དཀའ་ལས་རྒྱག་མཁན་གྱི་མི་སྣ་མང་པོ་ཡོད་རེད། དེ་སྐད་བྲིས་དེ་གི་སྐྱེད་ཀ་བཏང་ན་ང་ཚོ་མ་འོས་པ་ག་རེད་ཟེར། མ་འོས་པ་གང་ཡང་མ་རེད་ཟེར། བཏང་འོས་པ་ཅིག་རེད་ཟེར། འབྲས་བུ་སྨིན་མིན་ལ་མ་ལྟོས་པ་དངོས་གནས་བཏང་འོས་པ་ཅིག་རེད་ཟེར། ངས་དེ་ཞུ་འདོད་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་ཉིད་ང་ཚོའི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྐྱེད་ཀ་ཅིག་དགོས་ཀྱི་ཡོད་འདུག་ཟེར་བྱས་ནས་སྤྱི་ཚོགས་ཀྱི་དགོས་མཁོ་གཟིགས་ཀྱི་ཡོད་ན། དུས་ཚོད་འདང་འདང་ཅིག་ཡོད་ར། དུས་ཚོད་འདང་འདང་དེ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་འཁྲུངས་སྐར་ཉིན་ཀ་རང་འདང་དགོས་ཀྱི་འདུག་ཡ་དགོས་ཀྱི་མི་འདུག་དེ་ཅིག་མི་མང་གི་བསམ་བློ་ཡག་པོ་ཅིག་བཏང་རོགས་བྱོས་ཟེར། ད་དེ་ཉིན་ཀ་འདང་གི་དགེ་མཚན་ཆེན་པོ་འདུག་ན་འདང་ན་འགྲིག་གི་རེད། དེ་དགེ་མཚན་མཐོང་གི་མི་འདུག་ན་ཨ་ནི་ཡང་འཁྲུངས་སྐར་གྱི་ཕར་རེད་ཚུར་རེད་ཟེར་ཆབ་སྲིད་ཀྱི་དེ་འདྲའི་གི་གནད་དོན་ལྷག་སྲིད་ཚར་རེད་ན། ནི་དེ་དུས་གཅིག་ནས་མ་འདང་ན་ཡག་པོ་ཡོད་ས་རེད། འོ་ད་ང་ད་རེས་འདིའི་ཐོག་བཅར་ནས་ནི་དུས་ཆེན་བསམ་ཚུལ་ཅིག་ཞུ་ངེས་གྲོལ་སོང་། ཨ་ནི་ཡང་ཁ་ཤས་ཀྱི་ནང་འགྲོ་མདོག་ཁ་པོ་རེད། ཁ་ཤས་ནང་མི་འགྲོ་མདོག་ཁ་པོ་རེད། ད་ཁ་ཤས་ཀྱི་བཏང་ཉམས་སུ་བྱ་མདོག་ཁ་པོ་རེད། ཡིན་ན་གང་ལྟར་ཀྱང་ཨ་ནི་ང་ཁ་ཚང་གི་དྲ་ནང་གི་ཐོག་ནས་མཐོང་སྣང་དེ་དང་འབྲེལ་གྱི་ནི་རང་ཉིད་ཀྱི་ཚོར་སྣང་དེ་ད་རེས་འདིའི་ཐོག་ནས་བཤད་པ་ཙམ་གྱིས་ཡིན་མ་གཏོགས་གཞན་དེ་ཡི་གི་རྒྱ་གཞུང་གི་ཡང་འོ་ད་ལ་རྒན་ནི་ཨ་ནི་དམིགས་ཡུལ་དང་རེ་བ་དང་དེ་འདྲ་གང་ཡང་མེད་ཟེར་དེ་འདྲ་ཞུ་འདོད་བྱུང་། ཚང་མར་བཀྲ་ཤིས་བདེ་ལེགས། ད་ག་རང་ཡིན། ཚང་མར་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། ད་རིང་འདི་ཡི་གི་གནད་དོན་དང་འབྲེལ་དུ་མཚམས་བཞག་ཆོག་པ་གནང་རོགས་གནང་།